རྩེ་མོ་ནས། ཆུ་རྒྱུན་དང་ཟིལ་པ། གངས་ཆུ་ཀུན་བཟང་གི་གཙང་ཆུ་རྒྱུག་ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུ་ར་མར་དང་གཡག་ཤ་ཅི་ཡང་ཆེ། རྡོ་རྗེ་གླིང་བསྡད་དུས་ག་ན་སྤྱི་ཚོགས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྡོ་རྗེ་གླིང་ལ་སྤྱི་བཏང་གི་ད་མཐོང་རྒྱ་ཆེན་པོ་རེད། དེ་ནི་ང་ཚོ་དགུང་ལོ་བགྲེས་པ་དང་གི་ཊར་བཏང་མཁན་དེ་ལ་ད་རྦད་དེ་མཐོང་ཆུང་ཟེར་ནས་མ་རེད། ག་རེ་ཞུ་བར་ད་ཀུན་ནས་ཨ་ལི་ཟེར་ས་ས་ཆ་བྱས་རེད་རྡོ་རྗེ་གླིང་། ང་བསྡད་ས་ནང་ནས་ཕ་གིའི་བར་དུ་ཀི་ལོ་མི་ཊར་4-5་ཙམ་གོམ་པ་རྒྱབ་འགྲོ། གི་ཊར་ཡར་མཚན་གང་ལ་བཏང་། སང་ཉིན་དེ་ཡར་ཕར་ལོག་ག་འགྲོ། ཨིན་འདྲ་བྱས་བྱས་ང་ཚོ་འདི་བྱས་དར་བ། ཁོ་རང་ཚོ་སླེབས་ང་ལག་པ་བཏང་བྱས། ཨ་ནི་ཨོ་ཁྱེད་རང་གཞས་དེ་དང་ང་ཚོ་ཁྱེད་རང་བཏང་མཁན་ཁྱེད་རང་རེད་འདུག་ང་ཚོ་སྔོན་མ་ནས་ག་རེ་ཟེར་དགོས་རེད། ཕ་གི་བོད་ནས་ཨ་ནི་གཞས་མང་པོ་གོ་མྱོང་། ཨ་ནི་ཊེབ་ཐག་བཏོན་པ་རེད། ད་ཊེབ་ཐག་བཏོན་ནས་ཨ་ནི་ང་ཚོ་ལྡི་ལི་དར་ཡ་དགོན་དུ་ད་དེ་ཚོ་ལ་ད་ཅིག་ག་རེ་ཟེར་དགོས་རེད། ཊེབ་ཐག་དེ་བཟོ་ཡ་དང་མ་གི་རེ་ཀོཌ་བྱས་ཡར་ཡོང་དེ་འདྲ་བྱས། བྱས་ཙང་86་ལ་རང་བཙན་གཞོན་ནུ་ཟེར་དེ་ད་ཊེབ་ཐག་དེ་དུས་དུས་བཏོན་པ་རེད་གཞི་ནས། བྱམས་མགོན་ཡིད་བཞིན་ནོར་བུ། སྐུ་ཚེ་གང་གི་མཛད་པ། བོད་པ་སེམས་ཅན་དོན།